ཡ་ད་དེ་རིང་གི་ཁ་ལག་སུབ་ཤིང་ཏོག་གོ་འདུག་སུ་མེན་འདུག་ཨ་ནི་དེ་སེ་ལ་ཌི་འདུག་སྨྱོན་པ་རེད་ལེན་ཆེ་ཤ་བ་ལེ་གསུམ་དེ། འཁྲུག་པ་བརྒྱད་ལོ། གཅིག་དང་ཕྱེད་ཀ་གཅིག་དང་ཕྱེད་ཀ་རེད་ལོ། མིག་མ་ལྟ་གཉིས་འགྲོ་མ་སོང་མ་ཤེས། ཨ་འདི། ཕག་ཤ་ཤ་བཀྲ་ལེན་ཆེ། ཨེ་མོ་ཨེ་མོ་ཨེ་མོ་ཨེ་མོ། ཀྲིང་མོ་ད་ང་ར་ཀྲིང་མོ་རྫོགས་ཚར་ཤག་ད་ཅི་འདི་ལེན་ཤེས་ཡིན་པ། མཉམ་དུ་སུ་འདུག་ད། ཏན་ཏན། དབྱངས་སྐྱིད་ང་གཉིས་དེ་རིང་ཨ་ཊེག་ག་རེ་སྐམ་ཤོས་གཉིས་དེ་ཧ་གོ་ཡ། སྐམ་དུ་ཟེར་ང་གཉིས་ཌའི་ཊིང་ག་ལ་ར། ར་དབྱངས་སྐྱིད། ཌའི་ཊིང་བྱེད་དགོས་ར་ང་གཉིས། དེང་སང་ན་ནི་ཁ་ལག་ཞེ་དྲག་ཟ་རེ་མི་འདུག་དབྱངས་སྐྱིད། ད་མང་པོ་མ་ཟ་ཡ། དེ་རིང་གཅིག་པུ་ར། ཌའི་ཊིང་དེ་རིང་མེད་པ་ཟེར་ར། དེ་ན་after long time ཟ་འོར་ད་མོ་ཁ་ལག་ཉི་མ་བཞི་རེ་ཅིག་ཁ་ལག་ཟ་མེད་ལ། ང་ད་འཛིན་གྲྭ་ནས་ཌའི་རེག་ལི་ཡིན་ད་ད། པ་ར་རེ་ལེན་དེ་ཁ་ལག་སྙོམས་པོ་རོ། དེ་སུ་གེ་ནི་མ་ཅི་མཆོད་པ་ཕུལ་ཡོད། ཟ་འོར། མེ་ཀབ་མེད་ད། ད་དེ་མོག་མོག་དེ་ཅིག་ཟ་འོ་སོང་། མོག་མོག་ཡོད་ཞིམ་པོ་འདུག་ལ་ཟ་མོ། ལྟ་བ། མོག་མོག་དངོས་གནས་ཞིམ་པོ་འདུག་མོག་མོག་ཧང་སང་ཞིམ་པོ་འདུག་ཨེག་མ་ལ་ཁ་ལི་ག་དེ། ཐག་ཆོད་བཞི་ཟ་མི་ཚར་སོང་། ང་ཚོ་དང་པོ་དང་པོ་ལ་རི་ཌིའོ་ག་དེ་ར། ཨ་ཁ་ཁ། ད་ལོ་གསར་ཚེས་པ་དང་པོ་རེད་ཤག་ལིན་ཆེ་དེ། ཨ་མ་མ་མ་རྒྱན་ཆ་ལ་གསེར་ལ་གསེར་ལ་ཨ་མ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 ། གསེར་གྱི་གང་ཡིན་དེ་མི་འདུག་བཏུམ་བཞག་འདུག་མ་ད་དེ། ད་ཆུ་བ་ཁོང་ཚ་གི་ར་དེ་གང་ཡིན་ཤི་དེ་ཡ་ཚོ། ཨ་མ་ཀི་དེ་ཞུ་འདུག་ཀི་ག་རེ། དེ་ཨ། ད་དེ། ང་དེ་ཚེ་རིང་འདི་ཁྱོད་ར་དེ་ཁ་སྐྱོ་གཏོང་ཚོགས་གི། ང་ཅིག་མ་ལོག་གེ་ང་གི་པར་རིས་རྡོ་ཉན་ཅིག་མ་ལོག་ད། སྐད་ཆ་དེ་ཡོད། ཨེ་ཡོ་ཡོ་ཧ་ནི་སིང་གི། ཧ་ནི་སིང་གི། ཧ་ནི་སིང་ཟེར་དེར་དེ། ད་ཚེ་གི་མ་ལ་པི་ཆ་ད་དེར་ད་ར། རྣམ་རྒྱལ། How's the tea? ཨ་མ་མོག་ཆེ་ཆུང་འཐུང་ད། མོག་དེ་རྣམ་རྒྱལ་ང་རང་གཉིས་ལ་ཆ་དེ་ད། མཚན་ལ་ད། མཚན། ལེ་དུར་ལེན་ཕོ་ས་ཏ་འགྲོ་ཅི་ལེ་དུར་ལེན་ད། བུ་ངམ་ཅོ་ཞུ་ཡག་པོ་བཟོ་གོ་ལ་ད། ད་ངས་ཁྱབ་བསྒྲགས་བྱས་དཔེ་ཡག་པོ་བཟོ་ན་རྗེས་མ་ཁོང་ཚོ་ཚོང་ཁང་བཙུགས་ཡ་ཡིན་ལ་བུ་ངམ་ཅོ་ག་ཅི། ཨོ་ད་ཅོ་ཅོ་ཁབ་ཙེ་ཅིག་མ་བཞག་ཚར་ཤག་དེ། དེ་ཁབ་ཙེ་མ་རེད་བས་དེ། ག་རེ། སྡིག་པ་རང་ཉན་རོ། སྡིག་པ་རང་ཉན་ཀྱང་ཀྱང་ཞིག་སྡིག་པ་རང་ཉན་ཅི་ཞིག་ཟེར་བར་ད། དེ་ཤེབ་ཆེན་པོ་སླེབས་རྐང་དེ་ནི་ཕྱི་ལོགས་ནས་སྐད་བཏང་། ག་བ་ནས་ཡིན་པས་ཆུ་ལ། ཆུ་ལ་ག་ནས་ཡིན་པས། ཉམས་ཅི་ཞིག་ག་རེ་རུ་དགོས་ལྟ་ན། ག་བ་ནས་སུད་སི་ནས་ཡིན་པས། སུད་སི་ལན། སུད་སི་ལན། ཨེ་བི་བྱས་མ་ར་བྱེད་པ་བྱེད་བྱེད་ང་། ཨ་མ་ལུག་རྒྱབ་ལོ། ཨ་མ། ལེབ་ལེབ་ཟེར་བ་མ་རེད་གང་ཟག་ད་དེ་ཕག་སྐད་དེ་ཙམ་ཡིན་ན་ཞལ་ལག་སྣུམ་ཐོན་མ་བྱུང་དེ་བྱེད་ད་ཞུ། ཨ་ཡི་དེ་ནི་མ་སུ་མི་དེ་ད་མོ་ཡུ་ཊུབ་ཆེ་ནལ་ལས་སྐོར་ད་མོ་ག་ཅི། མོ་ཅི་ཡུ་ཊུབ་ཆེ་ནལ་བཏང་པ་ཞིག་ད་ལྟ་མོ་རྣམ་རྒྱལ་མཉམ་དུ་རྒྱ་གར་འགྲོ་ཡ་རེད། མོ་ཅི་ཡུ་ཊུབ་ཆེ་ནལ་དང་བི་ཌིའོ་ལི་ར། ར་པད་མ། ཡ། པད་མ་རྒྱ་གར་ཚོ་འགྲོ་ཡ་ར། རེད་དང་། སྙན་པོ་རེད་ལེ། གཞས་ཡག་པོ་འཁྲབ་མ་ཤེས། པར་ཕོམ་ཡག་པོ་ཞིག་བྱེད་ཨ། སྐད་ཆ་བུམ་བུམ་ག་ལ་སྦེལ་ཀོབ་ལ་ལི་ད་སྦེལ་ཀོབ་ཚང་མ། སྦེལ་ཀོབ་ཀྱི་གཞིས་ཆགས་ལ། ཚེས་པ་3་པ་ལ། ཏི་རེལ་ཐང་ག་ལ། བྱེད་ཆོག་པ་བྱེད། གོ་ལ་ཐ་ལ་རེད། ད་ཁྱེར་ཤོག་བ་ལེ་ཁྱེར་ཤོག་ད་ཁྱེར་ཤོག་ལ། ད་ཉི་མ་ཁ་ཤས་ཅིག་ཊེན་ཤན་གྱི་ཧ་གོ་ཨ་ཊེན་ཤན་གྱི་ཀླད་པ། ཀླད་པ་ལས་ཀ་བྱེད་མ་སོང་། ད་དེ་རིང་ཁ་ཕུད་ཀྱི་ར་ཀླད་པ་ལས་ཀ་བྱེད་ས། ད་དེ་ཊེན་ཤན་ཕི་རི་རེད་ཤག་ཨ་ཡང་གི། ད་ཡུ་ཊུབ་ནང་ལ་ག་བ་ག་ས་ལ་འཁྲུག་པ་རེད་འདུག་ད། ད་ལྟ་ཕི་ལྷལ་གྱི་ལས་ག་བ་ག་ས་ལ། ཡུ་ཊུབ་ཕ་ཡར་འགྲོ་འདུག་འདྲ་ཞིག་མི་དེ་ཚོ་ལས་ཀ་བྱེད་དགོས་བསམ་ན་ཡུ་ཊུབ་ལྟ་རེ་ལྟ་ཚེ་ཁྱེད་ཅིག་ལ། ཚང་མ་ལོ་མ་ལོ། ངའི་གྲོགས་མོ་འདི་ང་ལ་བཀའ་བཀྱོན། ད་ང་ཚོ་ཚོ་སྐོར་དང་ཨམ་ཅོག་ཨམ་ཅོག་ད་དེ་བོང་གུ་ཨམ་ཅོག་བཟོ་སྟངས་སི་ཊལ་དེ་སྙོམས་པ་རེད་ལེན་བྱས་ཏེ། ཨ་མ་ཞུ་ཆུ་ད། ད་བེ་སི་མ་བཟོ་ཨ། བཟོས་བཟོས་བྱུང་མ་འདུག་ཨ་ད་ཡག་པོ་དེ། ལ་ཁྲ་མི་ད། ཁོ་ཚོ་གོ་ད་ཁོ་ཚོ་ཁྱོད་ཤོག་འཇོག་ཤོག་འཇོག་ཤོག་འཇོག་པོ་བྱེད་ཀྱི་རོ། ང་བི་ཌིའོ་བཟོ་ར་ཡ། ཁྱོད་སུ་ལ་ཁ་ཟས་བླུག་ད་སུ་བླུག་ངས་བླུག་ད་ཁོ་རྙེད་ཚར་ཡི་ར། ཡ། ཡ་ཡ། ཁོ་ཉོ་ཅི་ཆོག་ཅི། སྐྱོགས་དེ་ཁྱེར་ཤོག་སྐྱོགས་དེ་དེ་སྣུམ་བླུག་ད། ཡ་སྣུམ་དེ་དཀྱིལ་དེ་བླུག་ཤོག་འཇོག་པོ་བྱེད། དེ་དཀྱིལ་དེ་བླུག་ཤོག་དཀྱིལ་དེ་དཀྱིལ་དེ་ཟུར་དེ་ག་ལེ་ག་བླུག་ཨ། ག་ལེ་ག་ལ་དཀྱིལ་ལ་དཀྱིལ་ལ་ལ་ན། དཀྱིལ་ལ་འོ་ད་ཟུར་ལ་ག་ལེ་ག་བླུག་ཨ། མང་པོ་མ་བླུག་དེ་དཀྱིལ་ད། ཁ་ཆུ་ཆུ་ངས་ཆུ་ཁྱེད་རང་བྱེད་ཤེས་མི་འདུག་ཁ་ཆུ། ཁ་ཆུ་འདི་ད་ཁྱེད་རང་ངས་བྱེད་དགོས་ལེ། ཡུ་ཊུབ་ནང་དེ་ཚོ་ད་འཁྲུག་པ་ཚར་ལེ་ཡོད་ད་ཁ་ཚོད། དེ་དེ་ཟུར་ལ་ཨམ་ཅོག་དང་པོ་རང་འཁྲུག་པ་རེད་ལེ་ཡོད། ཁ་ཆུ་དེ་ག་རང་ཁ་ཆུ་དེ་ག་རང་བྱེད། འོ་ད་བླུག་ཤར་ཤར་ཤར་བླུག་ཤར་ཤར་བླུག་ལེ། འོ་ད་ཁ་ཆུ་ངོ་ཚོ་བླུག་ཤོག་ཞུ་ཇུས་དེ་འོ་ཞིག་ཨ་མ་སྙིང་ཆེ་དྲགས་ཆགས་སྐད། དེ་འདྲའི་སྐྱེས་པ་ང་ལ་ཡོད་ན་ག་འདྲ་ཡག་པོ་རེད། ད་ཕ་ཆོས་ལྟོས་ཤིག་ཕ་ཆོས། འོ་དེ་ཏིས་ལོ་ཤིག་ཏིས་ལོ་ཤིག་ཏིས་ཨ། ད་ཀྱི་དེར་ཀྱི་དེར་ལོ་ཤིག་ཝའོ། ཀྱེ་སྙིང་རྗེ་མོ་ལ་ཆགས་སོང་། ཕ་ཆུང་བ་དེ་ད་ཕ་ཆུང་བ་དེ། འོ་དེ་ད་དེབ་སྐྱེལ་ད་ག་ལེ་ག་དེབ་སྐྱེལ་དུ་ཁྱོད་ག་ལེ་ག་བྱེད་ད། འོ་དེ་འུར་ད་སར་ལ་ནི་ཁོ་དེ་ནི་ཚར་ད། ཨ་ཚེ་རིང་། ཚེ་རིང་། ཐང་ཅིག་གུ་རུབ་ནང་བཏང་འདུག་འདི་ན། ང་ལས་ད་ང་ད་སོ་དེ་ཤ་ཅི་ཅི་དེ། ཨ་ད་ཤ་ལ་མཉམ་པར་སི་དེ་ལ་ཆ། ཨོ་ད་བཟོས་ཚར་ད་བོང་གུ་ཨམ་ཅོག་ད་ཅོ་ཅོ་ཐེང་ཀིའུ། ཨ་ནི་གཡང་སྐྱིད་དང་ཅོ་ཅོ་ཁོ་རང་གཉིས་བཟོས་ཀྱི་རེད། ཁོ་རང་གཉིས། ཕ་མ་གཅིག་སྤུན་ཀྱག་གཉིས་ཧ་རུ་བོ་རུ་བྱས་ནས་བཟོས་ཀྱི་རེད་ད། ང་ཚོ་གི་དེར་ཀ། ཡ་ད་རྣམ་རྒྱལ་དེ་འདི་ཟེར་ཞལ་ལ་ཡིན་ཆེ།